གཏམ་བརྗོད་གསུམ་པ། མེས་དབོན་དཔེ་སྟོན་སློབ་གྲྭ་ནས་བྱིས་པའི་རྣམ་དཔྱོད་ཞེས་པ་ཞིག་ལྷན་རྒྱས་ལ་ཡ་སྤྱན་འབུལ་ཞུ་རྒྱུ། ཁྱིམ་ཚང་གི་སློབ་ཕྲུག་ཚང་མ་ཞོགས་པ་སྔ་པོ་ནས་མ་མ་ལགས་ཀྱི་གུང་གསེང་ལ་བཏང་ཚར། ཡིན་ནའི་གངས་དཀར་དང་བློ་སེང་གཉིས་ད་དུང་ཡང་མ་མ་ལགས་ཀྱི་གུང་གསེང་ལ་བཏང་མི་འདུག་ཁོ་གཉིས་ཡང་སྙིང་མ་མ་ལགས་ཀྱི་གུང་གསེང་ལ་མ་བཏང་བའི་རྒྱུ་མཚན་གང་ཡིན་ན། རྣམ་པ་ལྷན་རྒྱས་ང་ཚོ་མཉམ་དུ་ཁྱིམ་ཚང་12་ལ་གཅིག་གཟིགས་ག་ཕེབས་དང་། བློ་སེང་ལགས། ད་ཕར་ལྟོས་ཚེ་དང་། ང་གཉིད་མི་འདུག་ཁྱོད་གཉིད་སད། ད་ག་རེ་གཉིད་མི་འདུག་སློབ་གྲྭའི་ཕྲུ་གུ་ཚང་མ་ཅིག་གུང་གསེང་ལ་ཕྱིན་ཚར་སོང་། ང་གཉིས་མ་གཏོགས་ལྷག་ཡོད་མ་རེད་ད། གལ་སྲིད་ཅ་ལག་འདི་དེ་རིང་མ་རྙེད་ན། མ་མ་ལགས་ང་གཉིས་གུང་གསེང་བཏང་གི་མ་རེད་ད། དེ་ད་ངས་ཤེས་ཡོད། ངས་འཚོལ་ནི་ད། ངས་གནམ་འོག་གི་ས་ཆ་ཚང་མ་ལ་འཚོལ་ཚར་ཡིན། ང་གཟུགས་པོའང་ཚ་ཐང་ཆད་འདུག་གང་འཚོལ་ད། དེ་འདྲ་མ་རེད་ད། ང་གཉིས་གུང་གསེང་འགྲོ་ཐུབ་དང་མ་ཐུབ་ཚང་མ་ཅ་ལག་འདི་ལ་ཐུག་བསྡད་ཡོད་རེད་ད། དེ་ད་ངས་ཤེས་ཡོད། ད་རེས་ཅ་ལག་འདི་མ་མ་ལགས་ལ་རྩིས་མ་སྤྲད་ན། ང་འདི་གུང་གསེང་འགྲོ་ཡ་མ་གང་ག་རྒྱུ་ཚར་ད། ཨ་ཙི་ད་དེ་འདྲ་འུ་ཐུག་ཐུག་བྱུང་མ་རེད། དེ་ལས་བསམ་བློ་ཡག་པོ་ཞིག་བཏང་ད། ཡང་སྙིང་རང་གི་ཧོ་ཤེས་ཡིན། དྲན་པ་ཅུང་ཙམ་ཡང་གསོས་མི་འདུག་ཧོ་རེད་ད། ཁྱོད་ང་ལ་སྐད་ཆ་ན་ང་སུ་ལ་སྐད་ཆ་འདྲི་ད། དཀོན་མཆོག་མཁྱེན། ད་རིང་ཁྱེད་རང་གིས་ང་ལ་རོགས་པ་ཅིག་གནང་དང་། ང་ཅ་ལག་འདི་ག་ཚོད་འཚོལ་ཡང་རྙེད་མི་འདུག་ད། ས་རྙེད་སོང་། ད་ཅ་ལག་རང་ག་པར། མར་སྡོད་ཤིག་ད། ད་རིང་རང་མར་སྡོད་ན་ངས་རང་ལ་མི་ཚེ་གཅིག་བདག་པོ་ཡོད་པ་བཀལ་ཆོག་ཝེ་བློ་སེང་། ལགས། ང་ཁྱོད་བྱེད་མ་སོང་། གང་ག་རེད། ང་ལ་ཅ་ལག་འདི་མ་ཡིན་ན་ང་དངོས་གནས་ཡོང་མ་ཤེས་ཟེར། འཚོལ་ད། བྱས་ད་འདུག་སེ་བསྡད་ན་ང་ཚོའི་ཅ་ལག་འདི་རྩ་བ་ཉིད་ནས་རྙེད་ས་མ་རེད་ད། འཚོལ་ད་རྙེད་རེད། འཚོལ་ད་ག་བྱུང་ན། ཨ་ལེ། ང་གཅིག་དྲན་སོང་། ཨ་ཐབས་ཤེས། ཧོ། ད་གིན་མ་ལ་ཞིག་གར་ཆོད། ཨ་ཙི་ངས་ད་ལྟ་རང་དྲན་སོང་། ཨོ་ལེ་ད། ངོ་མ་ལུས་ངའི་པཱ་ལགས་ཀྱི་སྦག་སྦག་འདི་མི་རག་དུས་སྔགས་པ་གཅིག་གིས་མོ་སྐྱོན་བྱས་ཉར་ད། ཨ་སྔགས་པ་ཞིག་མོ་སྐྱོན་ཉར་རེད། ཧོ། སྔགས་པ་རེད་འདྲ་བས། ཨ་ཧོ་འགྲོ། སྔགས་པ་འགྲོ་ས་ཤེས་ཀྱི། སྔགས་པ་འགྲོ་ས་ཤེས་ཀྱི། སྔགས་པ། ང་བྲོས་མ་རང་དེ། སྔགས་པ། ཨོ་སྔགས་པ་ཕ་གིའི་སློབ་གྲྭ་གི། སློབ་གྲྭ་འགྲམ་གྱི་བྲག་ཕུག་དེ་ན་བཞུགས་ཀྱི་རེད། འགྲོ་འགྲོ། འགྲོ་འགྲོ་འགྲོ། སྔགས་པ་རིན་པོ་ཆེ་གང་། སྔགས་པ་རིན་པོ་ཆེ་དེ་དང་པོ་ཡོད་རེད། སྔགས་པ་རིན་པོ་ཆེ། སྔགས་པ་རིན་པོ་ཆེ། གང་གང་ཡིན་ན་ད། ཨོ་དེ་སྔགས་པ་བཞུགས་ས་དེ་རང་རེད། སྔགས་པ་རིན་པོ་ཆེ་བཞུགས་ཡོད་ན། ཨོ། ད་སུ་ཡིན་པ། ངའི་ཁ་འདོན་དང་སྒོམ་ཆ་ཚང་དཀྲུགས། སྔགས་པ་རིན་པོ་ཆེ། ཡོང་ཆོག་པ་ཅིག་སྐྱབས་བཅོལ་ཅིག་ཞུ་ཡོད། ཡ་ཤོག་སྔགས་པ་རིན་པོ་ཆེ། ང་ནོར་གླིང་ཕ་ནོར་བཟང་གི་བུ་གངས་དཀར་ཡིན། ངོ་མ་ལོ་ངའི་པཱ་ལགས་ཀྱི་སྦག་སྦག་འདི་མི་རག་དུས་སྔགས་པ་ཁྱེད་རང་གིས་མོ་སྐྱོན་བྱས་ཉར་རེད་ད། ཨ་ལེ། ད་བྱས་ན་ཁྱེད་རང་ཕ་ནོར་བཟང་ལགས་ཀྱི་བུ་ཡིན་པ་རེད། པཱ་ལགས་བདེ་པོ་རེད་པས། པཱ་ལགས་བདེ་པོ་འདི་ག་ནས་སྔགས་པ་ལགས། ད་དེ་རིང་རང་ངའི་སར་གར་ཕྱིན་ཡོང་ཡིན་པ། ཕྱི་རྒྱལ་འགྲོ་རྩིས་མེད་པ། མ་རེད་མ་རེད་མ་རེད་སྔགས་པ་ལགས། གནས་ཚུལ་དེ་འདྲ་རྩ་བ་ཉིད་ནས་མ་རེད། ངའི་གྲོགས་པོའི་ཅ་ལག་གལ་ཆེན་པོ་ཞིག་ལ་ཡོད། བྱས་ཙང་ཆེད་མངགས་ཁྱེད་རང་ལ་མོ་ཞིག་སྐྱོན་རོགས་གནང་ཞུ་ག་བཅར་བ་ཡིན། ཨ་ལེ། ད་བྱས་ན་དེ་འདྲ་ཡིན་པ་རེད། ཏོག་ཙམ་སྒུག་ཨ། ངས་ལྟོས་ཆོག་སྔགས་པ་རིན་པོ་ཆེ། གང་བྱེད་འདུག་ཅ་ལག་རྙེད་ས་རེད་པས། འོ་ཡག་པོ་འདུག་རེ་བ་ཆེན་པོ་འདུག་རེ་བ་ཆེན་པོ་འདུག་ག་མོ་ཡག་པོ་ཞེ་དྲག་འདུག་ཤར་ཕྱོགས་སུ་འགྲོ་རྐྱང་བྱེད་ན་དངོས་གནས་ངའི་སར་ད། སྔགས་པ་ལགས། ཤར་ཟེར་ན་ཤར་ག་པར་འགྲོ་གི་རེད། ཤར་ཏུར་ཀི་སི་ཐན་ལ་འགྲོ་གི་རེད། ངོ་མ་ངའི་པཱ་ལགས་ཀྱི་སྦག་སྦག་འདི་མི་རག་དུས་སྔགས་པ་ཁྱེད་རང་ཡང་ད་ག་རང་གསུངས་སོང་། ངོ་མ་ཁྱེད་རང་པཱ་ལགས་ལ་སྦག་སྦག་འདི་མི་རྙེད་སོང་མི་སོང་། རྙེད་ད་རྙེད་སོང་སྔགས་པ་ལགས། ཨོ་ད་ཕྲུ་གུ་ཆུང་ཆུང་ཁ་དེ་ཟེར་འདུག་ངས་ལབ་པ་ལྟར་བྱེད་རྒྱུ། ཤར་ཕྱོགས་སུ་འགྲོ། རེ་བ་ཆེན་པོ་འདུག་ག་རེ་བ་ཆེན་པོ་འདུག་ཤར་ཕྱོགས་སུ་རྒྱུགས། གངས་དཀར་ལགས། ད་ཅ་ལག་འདི་འཚོལ་ཕར་ཞོག་ཤར་གོ་ཡ་མི་འཚོལ་འདུག་ད་ཤར་གོ་ཡ། ད་ཅི་སྔགས་པས་འོ་ལག་པ་དེ་ཕར་བསྟན་མ་ཟད་ཕར་ཕྱོགས་ལ་འཚོལ་ན། འོ་ཕར་ཡིན་གྱི་རེད། ད་དེ་ཚོ་ཡིན་འགྲོ། དེ་ཧ་ཅིག་ཡིན་གྱི་རེད་ད། གང་། གང་དེ་གཉིས་ཟེར། ད་གཉིས་མ་ཟེར་ཧ་ལ་ཤི་ན། ད་དེ་ འདི་ཤར་རེད་ས་མ་རེད། ང་ཚོ་གཉིས་ནོར་ཡིན་ན་ཕར་ཡིན་འགྲོ། ཨོ་ཕར་ཡིན་གྱི་རེད། ད་ཕར་འགྲོ། ཕར་ལ་འོང་ཕར་ལ་ཚར། ཧོ་དེ་ད་གང་གར། འདི་ཚེ་དེ་ནི་མ་ཉེ་ཁ་མ་ཇུས་ཤིག་སྟོན་ན་མ་འདུག་ཨོ་གང་གར། ག་རེ། ཁྱོད་དྲན་པ་སོས་ཏེ། ང་ཚོ་སློབ་གྲྭ་ཟུར་ལ་གད་སྒྲུག་གི་ཞིག་ཡ། ཁོ་ཡི་ངར་ཆ་གི་ནས་ལྕགས་རོང་ཞིག་མང་པོ་སྒྲུག་གི་མཐོང་། ཁྱོད་མཐོང་མྱོང་ཡོད། ཨ་ལ་ཧོ། ངས་མཐོང་མྱོང་། ཨ་ནི་ཁ་ཆེ། ཨ་ཙི་ན་ན་ངར་ཆ་ནས་ང་འགྲོ། ཁ་ངར་ཆ་ཡི་ཚན་པས། ཧོ། ཨོ་ཏག་ཏག་རེད་ཏག་ཏག་རེད། འགྲོ་འགྲོ་འགྲོ། ཝེ་བློ་གསལ་ལགས་དང་གངས་དཀར་ལགས་གཉིས་ག་པར་ཕེབས་ཀྱི་ཡིན་པས། ཨོ་ཆོས་འཛིན་ལགས་ཁྱེད་རང་ནང་ཕེབས་མེད། ང་འགྲོ་བཞིན་ཡོད། ང་ཚོ་འཛིན་གྲྭ་ནང་ངར་ཆ་ལེན་ག་འགྲོ་འདུག་ཨ་ངར་ཆ། ངར་ཆ་ང་ལ་ཡོད་བསམ། ཨ་ཡོད་ཤོག་ཡོད་ཤོག་སྡོད། ངས་ལྟོས་ཆོག་འདི་རེད། ཨོ་འདི་རང་རེད་འདི་རང་རེད་འདི་རང་རེད། ཐུགས་རྗེ་གནང་། གངས་དཀར། གངས་དཀར། ལ། ད་སྐུད་པ་ཞིག་འཚོལ་རོགས། ཡ་ཡ། ཡག་པོ་བྱུང་། སྐུད་པ་ལ་བསྡམས་ནས་འཚོལ་དགོས་རེད། ངས་ཀྱང་ངའི་རོགས་པ་བྱེད་ཆོག་ཡ་ཡ། ཨོ་གངས་དཀར་ང་སྐུད་པ་རག་སོང་། སྐུད་པ། སུ་ཡིན་ན་ད་དེ་སྤུན་ཟླ་ནི། ག་རེ་མ་རེད་ད་སྤུ་ཚང་མ་འགྲོ་ཚར་ཞིག་ང་གཉིས་བེད་སྤྱོད་བཏང་ཤོག་ཨོ་དེ་ཏག་ཏག་ལ་སི་ཅོ། གང་བཀོད་ད། བཀོད། ང་ལ་ཐག་པ་དེ་ད། དེ་སུ་བཀོད། གང་མགྱོགས་སུ་བཀོད་ད། དུས་ཚོད་མི་འདུག་ཕྱིན་ད་ཡིན་ན་ཐུང་དྲགས་ཤག་ད་གང་བསྡམས། ང་བསྡམ་གྱིན་ད་མགྱོགས་སུ་བཀོད་ད། གང་མགྱོགས་སུ་བསྡམས་ད་དུས་ཚོད་མི་འདུག་བཀོད་ད། ངས་བསྡམ་དགོས་ཁྱོད་ཅི་ད། ཚ་ཚ་ཚ་ཚ། འགྲོ། ཡ་ཡ་མགྱོགས་སུ་འགྲོ། མ་གཞི་ནས་ང་ཚོ་ག་རེ་འཚོལ་དགོས་རེད། ང་ཚོ་ཅ་ལག་ཞིག་འཚོལ་འདོད། ཅ་ལག་དེ་མེད་ན་གུང་སེང་འགྲོ་ཡོད་མ་རེད་ད་ང་གཉིས། ད་ཁྱེད་གཉིས་མགྱོགས་བྱེད་ད། ཨོ་ཚ་ཚ་ཚ། ད་སྤུན་ཟླ་དེ་སུ་ཡིན། ཡ་གང་གང་ང་ཁྱོད་བསྡད་ཚེ་ཆོས་འཛིན་རང་ཁྱེད་རང་ཕར་ཚེ། ཡ་ཡ། ཨོའི། གང་ང་། དེ་ད། ག་རེ། མུ་ང་ཅི་ཉེས། ལམ་ཁའི་ཚེ་རིང་གཉིས་བར་དུ་འདི་ན་མ་ཚེ་ན་ཉེས་ད། གང་མ་ཚང་མ་གུང་སེང་འགྲོ་ཚར་ཞིག་ད་ང་རང་མཉམ་ཞུགས། ཨ་ཧོ་དེ་ཏག་ཏག་རེད། ཝེ་འདི་རེད། ཁོ་ཁོ་ཁོ་དེ་ན། ཨ་ཙི་དེ་མ་རེད་ཁ་ཆུ་རེད། ད་ད་མི་གསུམ་ཡོད་ན་ཡང་འཚོལ་ཐུབ་ཡོད་མི་འདུག་ད། ཅ་ལག་དེ། ཁྱེད་གཉིས་བདག་པོ་མ་རྒྱག་ནས་ག་ཅི་ཡོད། ངས་གང་ང་སྤྲད་ཡིན་ད། ཁོ་ཡིས་ག་ཤེས་ཡིན་གང་ཤེས། གང་ང་རྒྱག་ན་ག་ཅི་ཡོད། ཨ་ཙི་ད་ངས་ད་ཤག་སུམ་ཚར་ལས་ཤག་རྒན་ལགས་ཕེབས། ཝེ་རྒན་ལགས་ཕེབས། ལྟོས་ད། ཅོན་ཏ་ར་གནམ་གཤིས་དེ་དེ་འདྲའི་ཁྱད་མཚར་པོ་འདུག་ད་དུང་ལྟོས་ད། སྤུ་གུ་གསུམ་ཁྱེད་རང་ཚོ་གསུམ་ག་རེ་འཚོལ་ཡོད། རྒན་ལགས་ང་ཚོ་ཅ་ལག་གལ་ཆེན་པོ་ཞིག་འཚོལ་ཅ་ལག་དེ་མེད་ན་ང་གཉིས་གུང་སེང་འགྲོ་ཡོད་མ་རེད་ད། ཧོ་ཙི་ཅ་ལག་དེ་འདྲའི་གལ་ཆེན་པོ་རེད། རེད། ཁྱེད་རང་ཚོ་ང་ཅག་གིས་ག་རེ་བྱེད་ཡོད། ང་ཅག་གིས་འཚོལ་འདོད། ཁྱེད་རང་ཚོ་གིས་ཤེས་ཀྱི་མེད་པས་ཅ་ལག་ཚང་མ་ང་ཅག་ལ་སྦྱར་གྱི་མ་རེད་ད། ལ། ཡ། དཔེར་ན་ཤིང་ཤོག་བུ་རེད། ང་ཅག་ལ་སྦྱར་གྱི་མ་རེད། ཨ་ལེ། རྒན་ལགས་བྱས་ན་ལྕགས་རིགས་ཚང་མ་ང་ཅག་ལ་སྦྱར་གྱི་ར། དྲི་བ་དེ་ཡག་པོ་བཀོད། ཡིན་ན་ཡང་ལྕགས་རིགས་ཚང་མ་ང་ཅག་ལ་སྦྱར་བའི་ཁྱབ་པ་ཡོད་མ་རེད། ཁ་ལག་བཟོ་བྱེད་ཀྱི་སྣོད་ཧ་ཡང་དང་སི་ཊིལ་རིགས་དེ་ཚོ་ལྕགས་རིགས་རེད། ཡིན་ནའི་ང་ཅག་ལ་སྦྱར་གྱི་མ་རེད་ད། རྒན་ལགས་བྱས་ན་ལྕགས་རིགས་ཚང་མ་འཚོལ་བ་ལ་ག་རེ་དགོས་རེད། དེ་ལས་སླ་པོ་རེད། དེ་ལ་ང་ཚོ་ལྕགས་རིགས་བརྡ་སྟོན་ཡོ་ཆས་ཨིན་སྐད་ནས་ཞུས་ན་metal detector ལབ་དེ་དགོས་རེད། གངས་དཀར་ཁྱོད་ལྕགས་རིགས་བརྡ་སྟོན་ཡོ་ཆས་ནང་ཤེས་ཀྱི་ཡོད། ཧ་མ་སྟ་ངས་དེ་འདྲ་བྱས། ཆོས་འཛིན་ཁྱེད་རང་ཤེས་ཀྱི་ཡོད། ངས་ཤེས་ཀྱི་མེད། རྒན་ལགས་དེ། ཁ་སང་རང་ངའི་སློབ་ཚན་ནང་ཁྲིད་མ་ཟད། གཙུག་ལག་ཁང་ལ་སྒོ་སྲུང་བ་ཚོས་ལག་པ་ལ་ཡོ་བྱད་ཅིག་ཁྱེར་ནས་གཟུགས་པོ་ཞིབ་བཤེར་བྱས་པ་མཐོང་མྱོང་མེད་པས། ཨ་ལས་ངས་མཐོང་ཡོད། གནམ་ཐང་ནས་འདུག་སྒོ་སྲུང་ལ་འགྲོ་དུས་གནམ་ཐང་ལ་འཛུལ་དུས་སྒོ་སྲུང་བ་ཚོས་ད་ག་རང་བྱེད་འདུག་ད་ག་རང་རེད། གལ་སྲིད་ང་ཚོའི་ལུས་ཐོག་ལ་ལྕགས་རིགས་ཡོད་ན་དེ་ལ་གློག་དམར་པོ་བབས་པ་དང་ཏི་ཏི་ཏི་ཞེས་པའི་སྒྲ་དེ་གོ་གི་རེད། ཨ་ལ། རྒན་ལགས་བྱས་ན་དེ་ང་ཚོ་སློབ་གྲྭའི་ཚན་རིག་བརྟག་དཔྱད་ཁང་ན་ཡོད་རེད། ཅ་ལག་ཚང་མ་ཚན་རིག་བརྟག་དཔྱད་ཁང་ན་རྙེད་ཀྱི་མ་རེད་ད། ཨ་ལ། སྐད་དེ་ག་འདྲ་སོང་རེད། དྲ་རྒྱ་ནས་འཚོལ་དང་ཚང་མ་རྙེད་རེད། ཨ་ལ། ཡ་ཡ། ཏོག་ཙམ་སྒུག་ཆོས་འཛིན་ལགས་རང་གི་ཕ་མ་གཉིས་ཕེབས་ཚར་འདུག་ད་རང་ཕེབས་མེད་པས། ཨ་ལས། ཨ་ལས། ཨོ་ཆོས་འཛིན་ལགས་ཁྱེད་རང་གི་རོགས་བྱ། ཐུགས་རྗེ་གནང་། ད་ད་རིང་ང་ཁྱེད་གཉིས་རོགས་པ་བྱེད་ཐུབ་མ་སོང་ད། ག་རེ་མ་རེད། ཅ་ལག་རྙེད་རོགས་ཡོད། ཨོ་ཐུགས་རྗེ་གནང་། ང་ལ་ད་ལྟ་ལས་ཀ་གལ་ཆེན་པོ་ཅིག་འཕྲད་འདུག་བྱས་ན་ངས་ཀྱང་རོགས་པ་བྱེད་ར། ལགས་སོ་རྒན་ལགས་ག་རེ་མ་རྒན་ལགས་ཕེབས། ག་ལེ་ཕེབས་གོ། རྒན་ལགས་ལེ་ཕེབས་གོ། ག་ལེ་ཞུ་གོ། ཡ་ག་ལེ་ཕེབས་གོ། ག་ལེ་ཕེབས་གོ། ད་གངས་དཀར། ང་གཉིས་གློག་ཀླད་ཁང་ནང་འགྲོ། རྒན་ལགས་འགྲོ་ས་ཡིན་གྱི་རེད་ད་གུང་སེང་སེམས་ཚ། ཨ་ལ་མགྱོགས་སུ་མགྱོགས་སུ་མགྱོགས་སུ། རྒན་ལགས་ཞུ་ལ། ཨོ་རྒན་ལགས་འདུག་རྒན་ལགས་ལས་ཀ་བྱེད་དེ་མགྱོགས་སུ། གློག་ཀླད་རྒན་ལགས། ལོ། འགྲོ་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 འགྲོ། རྒན་ལགས། དེ་རིང་ཏོག་ཙམ་ངུ་ཅི་ད། ཨ་ཙི་མ་ཕེབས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 ། ང་གློག་ཀླད་ཁང་ ཟེར་ཡོད་མ་ཕེབས། རྒན་ལགས་སྐུ་མཁྱེན་སྐུ་མཁྱེན། བྱ་ལས་གཏོང་ངོ་ཅི་དང་སློབ་སྦྱོང་དང་འབྲེལ་བ་ཡོད་ལས་ཀ་བྱེད། ནམ་རྒྱུན་ཚོགས་སྡེ་ཡིན་དུས་སྐབས་ལ། མ་སྟོན་རྒྱབ་མ་སྟོན། སློབ་ཚན་དང་འབྲེལ་བ་ཡོད་རྒྱུ་བསྟན་མར་ད་ད། རྒན་ལགས་སྐུ་མཁྱེན་འདི་བཟོས། གུང་སེང་འགྲོ་ལ་འགྲོ་རེད། ཅ་ལག་ཞིག་བཟོ་དགོས་ཡ་ང་ཚོ། སློབ་སྦྱོང་དང་འབྲེལ་བ་ཡོད་རེད། ཡོད་རེད་དངོས་གནས་ཡོད་རེད། དངོས་གནས་རེད་པས་ད། དངོས་གནས་རེད། དེ་ནས་ཡིན་པ། ཨ་ཡ། ཁྱེད་རང་གཉིས་བསྡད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 ། ཞལ་ལག་ང་ཚོ་རྡོག་གཅིག་རྒྱག་ཚར་ཡིན་ཡང་དམ་པ་ཁྱེར་ནས་ཡོང་གི་འདུག་ཨོ་རྒན་ལགས་ཕྱི་ལོ། ཤོག་གང་ལ། ད་ལྟ། མ་གཞི་ནས་རྒན་ལགས། རྒན་ལགས། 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 ཨ་ཙི་ད་སྤུ་གུ་དེ་གཉིས་དེ་ལས་རྙོག་དྲ་ཚ། རྒན་ལགས་དེ་གསང་ཚིག་ག་རེ། དེ་ཡང་སའིན་ཊིསི་ཊི་ལ་ཁྲིད་ད། YYOUNGSCIENTIST ཡང་སའིན་ཊིསི་ཊི། ད་གང་ཡུ་ཊུབ་ནང་འགྲོ། ཡུ་ཊུབ་ནང་འགྲོ། ཨོ་ཤོ་ད་ལྕགས་རི་ད་དེ་ཡོད་སི་ཁྲིད། ལ་ཅ་ད་ལྕགས། ཁ་ས་ལྕགས། ར་ཡོ་རི་ཁ་ས་རིག་འོ་ར་ད་ད་ད། ས་ད་ད་ད་ན་རོ་ཏོ་ན་ཏོན། ཡ་ན་རོ་ཡོ། ཆ་ས་ཆས། ཨོ། ད་གར་ད་གར་ད་དེ། ལྕགས་རི་ད་དེ་ཡོད་ཅི་བྱེད་ན་བྱམས་པ་ཆེ་ཚང་ལ་ཡོད་ཞེས་དེ་ངེས་རེད། རྒན་ལགས། དེ་ཕན་ན། ལའོ་ད་གར་ལངས་སོ། རྒན་དེ་སྲིད་ད་ང་ཚོ་ལྕགས་རི་ད་དེ་ཡོད་ཅི་བྱེད་ན་བྱམས་པ་ཆེ་ཚང་ལ་ནི་ཞེས་དེ་ངེས་རེད། ཨ་ཙི་འདི་ལྕགས་རི་ད་དོན་ཁྲིད་ན་ཡུ་ཊུབ་ཀྱི་གོ་ཤེས་ཀྱི་རེད། དེ་ལ་མེ་ཊལ་ཌི་ཊེག་ཊར་ལ་ཁྲིད་ད་ཆ་ཚང་ལི་རེད། ཨ་ལེ། ཡ་ཡ་ཡ། ལོ་སི་གི་ལ། METAL མེ་ཊལ། DEC ཌི་ཊེག་ཊར། TOR། ད་ད་པར་རེ་ནས་སྟོན་གྱི་འདུག་ག་རེ། རྒན་ལགས་དེ་པར་གཏོང་ཞིག་པར་དེ་འདྲ་གཏོང་གི་འདུག་དོན་དངོས་གནས་ཁྱེད་རང་གཉིས་ག་རེ་བྱས་ཡིན་ད། ཨེ་དེ་བཟོ་སྟངས། ཨ་ལེ་འདི་ལ་ཨ་ནི་How to make metal detector ནས་བྲིས་པ། ཨ་ལེ། ཡ་འདི་གང་ལ་ངེས་ཆོག HOWTOMAKE། ད་ཁྱེད་གཉིས་ཚེ་བ། ལོ་སི་གི་ལོ་སི་ན། དེ་ད་སྐར་མ་10་བྱས་འདུག་མ་གཞི་སྐར་མ་10་མ་གཏོགས་ང་ཚོ་དུས་ཚོད་མང་པོ་མི་འདུག་སྐར་མ་2་བྱས་འདུག་ཧོག་སི་དེ། དེ་སྐར་མ་2། ཨོ་དེ་དེ། སྐར་མ་2་ད་ཧ་རེ་སྐར་ཆ་13་འདུག་འོ་དེ་དེ་ར་དེ་ད་འོ་དེ་དེ་གུར་ད། ཤོ་ད་ང་ཡང་དེ་སྟོན་ད་ང་མཐོང་མི་འདུག་ཡག་པོ་ཞིག་ཁ་ཁ་དེ་ཅ་ལག་ཁག་གི་ཤོམ་གི་ཤོམ་ད་ང་ཚོ་རྙེད་འགྲོ་རེད། སྦྱར་རྩི། སྦྱར་རྩི་གང་ལ་མེད། སྦྱར་རྩི་ངའི་པེ་ཀོ་ནང་ཡོད། ཧོ་ངའི་ཨ་ལན་འགྲིག་ད། ཨ་འདི་གར་འདི། འགྱིག་ཨ་འདི་གར་རེད། ཅིབ། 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 ཅིབ་གང་ཅིབ་གང་། ཨ་ལ། ལ། ལ། ལ་ད་གར་གནང་སོ། དེ་གཟིགས་དང་། དེ་ལ་ཅ་ལག་མང་པོ་ཞིག་འདུག་གཞན་པ་དེ་ཚོ་ང་ཚོ་རྙེད་ས་རེད་ད། དེ་ཅིབ་ལ་ནི་ཁོ་གཉིས་རེད། ད་ཅ་ལག་གཞན་པ་དེ་ཚོ་ཁྱེད་རང་ཚོ་འཚོལ་ས་ར། ཨ་ཡིན་པ་རེད། ཨ་ནི་ཅིབ་དེ་ངས་ཐབས་ཤེས་བཏང་དགོས་ད། ལོ་སི་གི་ལ། དེ་ལ་ཐུགས་རྗེ་གནང་། ད་ཁྱེད་གཉིས་ཅ་ལག་འཚོལ་ཨ། གང་ཤོག་གང་ཁྱོད་སྦྱར་རྩི་གི་ནས་ཤོག་ངས་ཅ་ལག་གཞན་པ་དེ་ཚོ་འཚོལ་ནས་ལོ། ཡ་ཡ། གང་གར་རྙེད་ཟེར་ང་རྙེད་ས། ས་གཞན་པ་དེ་ཚོ་རྙེད་ས་ཁྱོད། ཨོ་སྤུན་ཐོག་དེ་ཅི་ཡང་དེ། འདི་དགོས་ཡོད་ན། གང་འདི་དགོས་ཡོད་ན། འདི་དགོས་ཡོད་པའི་ལ་འདི་བཞག་ཤོག་འདི་བཞག་ཤོག་ཤོད་ད། ད་རྒན་ལགས་རང་ཅིབ་ལེན་དགོས། རྒན་ལགས། ཁྱེད་གཉིས་ཕྱི་ལོགས་སྒུག་ཨ། ང་ཡོང་གི་ཡོད། རྒན་ལགས་ལག་ཁྱེར་རྩིས་སྤྲོད་ཡང་གནང་ཕེབས་ཨ། ལགས་སོ། ཡ་ད་ཁྱེད་རང་གཉིས། ཨོ་ཁེ། གང་ཚུགས་པས། འདི་ཚུགས། གར་འདི་ཤོད་ད། ཡ། ཅིབ། ཤོད་ད་གང་སྦྱར་ད། ད་ཅི་རེད། ཡ། ཁྱོད་སྦྱར་འདི་ངས་སྦྱར་གོ། འདི་རྒྱབ་ཚར་རེད། འདི་མདུན་འགྲོ་ད་གང་ག་དྲིས་ན་མདུན་ལ་འདུག་ཡ། ཤོད། ཤོད་སྦྱར། གང་ཁྱོད་སྦྱར་ད། ད་སྦྱར་རྩི་ཁྱོད་ཡག་པོ་བྱས་མི་འདུག་ཕི་རུ་འདུག་ལམ་སང་། ཁྱོད་སྦྱར་ད། བྱེད་མ་ཤེས་རུང་འདུག་ངས་འདི་བཟོས་ཆོག་ཡ་འདི་སྦྱར། གང་མགྱོགས་ཤིག་ད། གོ་རྒན་ལགས་ཆགས་སོང་། གང་མགྱོགས་ཤིག་ད། མ་ཐོན་ཤག་འདི་ངས་བྱུག་འདི་ངས་བྱུག་ དུ་བ་ལ་ཡོད་སྲིད་ད། འདི་སྦྱར། ཤུ་ད་འདི་སྦྱར་གོ། དོན་ཅི་ཅག་འདི་ཡག་པོ་བསྒྲིགས་ཡོད་ཅེས་ཟེར། གང་ཕུད་དེ་ཟེར། འདི་སྦྱར་དང་འདི་སུ་དེ། འདི་སུ་དེ་ཡག་པོ། ང་མགྱོགས་ཤིག་ད། གང་མགྱོགས་ཤིག་ད། འདི་ད། གང་ད་མགྱོགས་ཤིག་ད་དེ། ཨ་རེ། གང་ད་མགྱོགས་ཤིག་ད། ཨེ་འགོར་གྱི་འདུག་ཁྱོད། ཡང་དེ་ལོ། འདི་སུ་གོ། འོན་འདུག་འགྲིག་གོ་འགྲིག་གོ། འོན་འདུག་ག་ཅི་ཡོད་ད། ག་ལེ་ག་ཅི་ད། ཡ་ཡ་ཤོད་ད། ཕྱེད་ཀ་ལྷག་ཤོད། ཐ་མ་དེ་ལྕགས་རི་དེ་འདི་ཤོད་ད། འདི་ལོ་གཅིག་ལོ་ན་འགྲིག་ཡོད་ཀྱི་རེད། གཅིག་ལོ་ན། ད་ལྕགས་སོང་། ད་ལྕགས་གོ། ཨ་ལེ་ང་དེ། རྒན་འཛོམས་སྐྱིད་ལགས། ང་ཕྱག་རོགས་ཅིག་གནང་དང་ཞུ་ག་བཅར་བ་ཡིན། ཨོ། ཕྲུ་གུ་ཁྱེད་རང་གཉིས་ད་ལྟའི་བཟོས་ཏེ། ཨོ་རྒན་ལགས། རྒན་ལགས། ངས་ཀྱི་རོགས་པ་ཞུ་སྟོན་དང་། སྐད་ཡིན་མི་འདུག་དེ་སྟོན་དང་། དེ་ལ་ང་ཚོ་གནོན་ཤུགས་སྤར་དགོས་རེད་ལྟོས་ཨ། ཅི་ཀྱང་། ཨ་ལེ་ཧོ་ཡ། སྐད་རྒྱག་ས། ག་ད་འགྲོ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 ། ད་ཁྱེད་རང་ཚོ་ལྕགས་རི་ད་དུང་ཡོད་ཅིག་ངས་བཟོས་ཚར་ར། རྒན་ལགས་ང་གཉིས་འགྲོ་ཕེབས་ཕིན། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཡ་ཡ་ག་ལེ། ངར་ཏོག་སྐུ་ད་ཅ་ལག་ད་དུས་ད། ཨ་ཡ་ཡ་ཡ། ཡ་ཡ་ཡ་མགྱོགས་འགྲོ་འགྲོ། གང་ངར། ལ་ཉེ། ད་ཚེ། མགྱོགས་ཚེ། ཡ་ཡ་ད་ངས་ཚེ་མི་འདུག་གང་ངར། ལ། ལ། ཉེ་ཚེ། ང་ཚེ་ཡོད་ད། ག་ཚོད་ཚེ་ནས་ཉེ་ཚེ། གར་ད་ལྕགས་རི་ད་དུང་ཡོད་ཆེ་ཀྱང་ཚེ་དུས་མེད་ཟེར། ཕར་བཞུད་ན། དེ་དེ་ཡོད་ཀྱི་དེ་ཡོད་ཀྱི། གང་ང་ཁོའི་བདག་པོ་ཡག་པོ་ཡོད་ར། ད་ཁ་ཆེ་ད་དེ་བྱས་མི། མགྱོགས་བྱེད་ད་གང་ངར།